དེ་ཁྲིམས་ལུགས་གླེང་སྟེགས་གཟིགས་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་རིང་ང་ཚོ་བོད་ཁྱིམ་སྡོད་ཁང་གི་འགན་འཛིན་དགེ་དོན་གྲུབ་ལགས་ཁོ་རང་ཆ་བཞག་པ་ཡིན་ན་ཅིག་མཐོ་སློབ་ཁག་གི་ཚོགས་པ་མང་པོ་ཅིག་ཨ་ནི་རྒན་ལགས་ལ་ཡང་རེ་བ་རྒྱག་ས་འགྲོ་བ་དེ་འདྲ་ཅིག་ཆགས་བསྡད་པ་ཞུ་ཡ་ཡིན། ང་ཚོ་བོད་མི་ཁྲིམས་རོགས་པ་ཆ་བཞག་པ་ཡིན་ན་རྒན་ལགས་ལ་ཅིག་ག་དུས་ན་ཅིག་རོགས་པ་གནང་མཁན་དེ་འདྲ་ཅིག་ཆགས་བསྡད་པ་ཞུ་ཡ་ཡིན། ད་རྒན་ལགས་དེ་རིང་ང་ཚོ་འདི་ལ་གདན་འདྲེན་ཞུས་ཤིང་རྒན་ལགས་ལ་ཅིག་ག་ལབ་དགོས་རེད། བོད་མི་ཁྲིམས་རོགས་པ་ཚོགས་པ་ལ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་མིན་དང་ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ལ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་མིན། འོ་དེ་འདྲའི་སྒང་ལ་རྒན་ལགས་ཀྱི་དགོངས་ཚུལ་དང་དེ་འདྲའི་སྒང་ལ་རྒན་ལགས་བཅར་འདྲི་ཆུང་ཆུང་ཞིག་ཞུ་ཡིན་ལགས། ཐུགས་རྗེ་གནང་། དེ་ནས་ང་ཚོ་ཅིག་བོད་ཀྱི་ད་ལྟ་ཁྲིམས་ལུགས་རིག་པ་ཞིག་ཡོད་ར། ཨིན་སྐད་ནང་ལ་ད་ལྟ་Tibetan Legal Association ལབ་ཡོད་དོ། འདི་གི་ཚོགས་པ་དེ་ད་གསར་འཛུགས་བྱས་རྗེས་ར། ཕལ་ཆེར་ལོ་ག་ལ་གང་འཚམ་ཞིག་ཏུ་ཕྱིན་སོང་ར། འདི་གི་ཚོགས་པ་འདི་ཐོག་ནས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ར་ཅིག་རྩ་བའི་ད་ང་རང་ཚོ་མི་ད་བོད་གཞུང་ཐོག་ནས་མི་ད་ལྟ་ཁྲིམས་ཁང་དང་ཁྲིམས་ལུགས་རིག་པའི་སྒང་ལ་ཅིག་ད་གོ་རྟོགས་སྤེལ་རེད། དེ་འདྲ་ཅིག་མི་ཉུང་བ་ཅིག་གནང་གི་ཡོད་ར། ད་ཡིན་པ་ནས་ཅིག་གཞུང་འབྲེལ་མིན་པའི་གི་ཚོགས་པ་ད་ལྟ་དེ་ཅིག་Tibetan Legal Association ར། ཁོ་རང་ཚོ་ནས་ཅིག་དེ་འདྲའི་ཐོག་ལ་ཅིག་ཐུགས་ཁུར་ཆེན་པོ་བྱེད་ཅིག་ར། དེ་འདྲ་ཅིག་ལས་འགུལ་དེ་འདྲ་སྤེལ་བ་ང་ཞེ་པོ་དྲན་གྱི་འདུག་ར། ད་ཅིག་རྒྱ་གར་གྱི་ད་ཅིག་བོད་པའི་གི་སློབ་གྲྭ་ས་ཁུལ་རེད། ཨ་ནི་ཅིག་གཞིས་ཆགས་ཁག་ལ་མང་པོ་ཞིག་འདུག་ཁོང་ཚོ་སྐོར་སྐྱོད་གནང་གི་འདུག་ཨ། ཨ་ནི་དེ་ང་ཚོ་སྦེང་ལོར་སྡོད་ཁང་ལ་ཡིན་པ་ཡིན་ནའི་དེ་འདྲ་བྱས་བྱས་ཁྲིམས་ཀྱི་གོ་རྟོགས་སྤེལ་ལས་རིམ་ཐེངས་མ་གཉིས་བྱུང་སོང་ར། གཉིས་པ་དེ་National Law College ད་ལྟ་Indian Universities ར། སྦེང་ལོར་ནང་ལ་ད་ཅིག་རྒྱ་གར་རྒྱལ་ཡོངས་ནང་ལ་ད་legal གི་ཐོག་ལ་ད་སློབ་སྦྱོང་སྦྱང་ས་ཡག་ཤོས་ཅིག་ར། དེ་ནང་ལོགས་ནས་དེ་སྔོན་ཅིག་ལོ་ཁ་ཤས་ཤིག་གོང་ལ་ན་འབུམ་རམས་པ་ཐོན་པ་ཅིག་ཨ་ཅག་ལགས་ཅིག་ར། དེ་ལ་ང་ཚོ་ཅིག་གོ་རྟོགས་ཀྱི་ལས་རིམ་དེ་འདྲ་ཅིག་ལ་མོ་རང་མཉམ་ཞུགས་བྱས་བྱས་འདུག་བྱས་ཐུབ་པའི་གསོལ་བ་ཕན་ཐོགས་ཆེན་པོ་བྱུང་སོང་ར། ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་འདི་ཅིག་དགོས་ངེས་ཅན་འདྲ་བོ་ཞིག་མཐོང་སོང་ར། ལོ་མང་ནང་ལོགས་ལ་ང་ཚོ་ཅིག་ཁྲིམས་ཀྱི་ད་ཅིག་ཐོག་ནས་ད་ང་ཚོ་ཅིག་རྒྱ་ཆེན་པོ་སྒང་ལ་ར་ང་ཚོ་ཁྲིམས་ཐོག་སྒང་ལ་ཅིག་ད་ཕར་ཅིག་ཁྲིམས་ཡིག་ཐོག་ནས་ང་ཚོ་ཡིག་ཆ་ཐོག་ནས་ཅིག་བཞག་བྱས་ར། ང་ཚོ་ཅིག་དབུས་གཞུང་ད་ལྟ་རྒྱ་གར་གཞུང་མཉམ་དུ་ཡིན་ནའི་རེད། དཔེ་བཞག་ན་དེ་ན་ང་ཚོ་ཅིག་2014ནང་ལ་ད་ལྟ་Tibetan Rehabilitation Policy ལབ་ཞུ་བ་དེ། དབུས་གཞུང་དང་རྒྱ་གར་དབུས་གཞུང་དང་ང་ཚོ་དེ་བོད་མིའི་སྒྲིག་འཛུགས་བར་ལ་དེ་ལ་ཅིག་དེ་འདྲས་བྱས་བྱས་ཅིག་ད་ཡིག་ཆ་དེ་གཏན་འབེབས་བྱུང་འདུག་ཨ། འདི་ནང་ལོགས་ང་ཚོ་དོན་ཚན་མང་པོ་ཅིག་ད་ཕར་གཙོ་བོ་གཞིས་ཆགས་ཀྱི་ས་ཆ་དེ་ཚོ་ཅིག་ད་ལྟ་lease སྒང་ལ་ཡར་མར་འགྲོ་ཕྱོགས་རེད། ཨ་ནི་ཤེས་ཡོན་སྒང་ལ་ཡིན་ནའི་ཅིག་གནད་དོན་མང་པོ་ཅིག་སྒང་ལ་དེ་ཚོ་ང་ཚོ་ཡིག་ཐོག་སྒང་ལ་གསལ་བསྡད་འདུག་ཨ། ཨ་ནི་འདི་ང་ཚོ་ཅིག་ཕན་ཐོགས་རེད། ང་ཚོ་ཅིག་འཕྲལ་ཕུགས་རྒྱང་གསུམ་སྒང་ལ་ར་དཔེ་མི་སྲིད་པའི་ཅིག་ཕན་ཐོགས་ཡོད་པ་ཅིག་རེད་འདུག་ཨ། དེ་ནང་བཞིན་གྱི་ད་ལྟ་ཅིག་Tibetan Legal Association འདི་གི་ཅིག་ད་གཙོ་བོ་ལས་ཁུངས་དེ་དྷ་རམ་ས་ལ་ལ་འདུག་སེ་བྱས། ཨ་ནི་ལོ་མང་ཅིག་ད་ཚོགས་གཙོ་ད་ལྟ་བློ་བཟང་གྲགས་པ་ལགས་ཀྱིས་འདུག་ཐུགས་འགན་བཞེས་བྱས་ར། ཨ་ནི་ཅིག་ལས་འགུལ་རེད་ཅིག་དེ་འདྲ་མང་པོ་ཅིག་སྒང་ལ་ར། ཨ་ནི་ཅིག་ད་ལྟ་ཁྲིམས་ཀྱི་ཐོག་ནས་ད་ཅིག་དཀའ་ངལ་སེལ་ཡས་རེད། ཁ་ཤས་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་རེད། ཁ་ཤས་ཅིག་གནས་སྟངས་དེ་ཚོ་ཅིག་མགོ་མ་ཚོས་བྱས་ར། གང་ལྟར་མ་ལྟར་དེ་འདྲའི་སྒང་ལ་ཁོང་ཚོ་གིས་མང་པོ་ཅིག་ད་ཅིག་རྒྱབ་གཉེར་ཡི་གེ་བྲིས་ཡོད་ནི་རེད། གང་ལྟར་མ་ལྟར་ཅིག་རིན་མེད་སྒང་ལ་ར་དེ་འདྲ་ཁྲིམས་ཀྱི་དེ་འདྲ་རྩོད་ཡས་རེད། དེ་འདྲ་ཐོག་ལ་ཕན་ཐོགས་བྱུང་བ་དེ་འདྲ་མང་པོ་ཅིག་འདུག་གནས་ཚུལ་དེ་འདྲའི་ཅིག་དངོས་སུ་དེ་འདྲའི་ཁོ་རང་ཚོ་གི་ད་དྲ་རྒྱ་བརྒྱུད་ནས་རེད། དེ་འདྲ་ཐོག་ནས་གནས་ཚུལ་དེ་འདྲ་གོ་སོང་། དེ་འདྲའི་གནད་དོན་ཅིག་བྱུང་སོང་ར། ད་གལ་ཆེ་དེ་ལ་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཉེ་བའི་ཆར་ལ་ད་ཁྲིམས་ཀྱི་ཐོག་སློབ་སྦྱོང་སྦྱང་མཁན་ད་ག་ལ་གང་འཚམ་ཅིག་ཕལ་མོར་ཅིག་ཕོན་ཆེ་རུ་འགྲོ་གི་འདུག་ར། དེ་ཞེ་པོ་ཡག་པོ་རེད་བསམ་གྱི་འདུག་རྒྱ་གར་ནང་ལ་ཡིན་ན་ད་འགོ་ཁྲིད་མཁན་གཙོ་ཆེ་ཤོས་དེ་ད་ལྟ་ཅིག་གཞུང་འཛིན་པ་ཡིན་ན་རེད། ཕྱོགས་འགལ་ཚོགས་པ་ཡིན་ན་རེད། དེ་ནང་ལ་ཅིག་ད་ལྟ་ང་ཚོ་ཅིག་མི་སྣ་གལ་ཆེན་པོ་དེ་ཚོ་ར། ད་ལྟ་BJPནང་ལ་ཡིན་ན་ཅིག་ཨ་རུན་ཇེ་ཊི་ལི་ལབ་དེ་ཚོ་ར། ཀོང་གྷི་རེས་ནང་ལ་ཡིན་ན་ཀ་པིལ་སི་བལ་ལབ་དེ་ཚོ་ཆ་ཚང་དེ་ཁྲིམས་ལུགས་རིག་པ་ཐོག་ནས་ཅིག་སློབ་སྦྱོང་བྱས་བྱས་ད་ཡོད་འབུར་ཐོན་སླེབས་པ་དེ་འདྲས་ཅིག་ངས་མཐོང་བསྡད་འདུག་ར། དེ་འདྲ་སོང་ཙང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ཐག་རིང་པོ་འགྲོ་མ་རེད། ད་དེ་སྲིད་སྐྱོང་ལ་འདྲ་བོ་ཆ་བཞག་པ་ཡིན་ནའི་ཅིག་ད་ལྟ་འབུམ་རམས་པ་ཡིན་དེ་ཅིག་ཁྲིམས་སྒང་ལ་སླེབས་བྱས་ད་དེ་བོད་མི་གི་དུས་སུ་འགོ་འཛིན་གནང་ཡས་ཡོད་ར། ད་གང་ལྟར་མ་ལྟར་ཁྲིམས་ཀྱི་སློབ་སྦྱོང་བྱས་ཏེ་ང་ཚོ་ཏན་ཏན་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་ག་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁ་ཚ་དགོས་གཏུགས་ད་ང་ཚོ་དཀའ་ངལ་འཕྲད་དེ་ད་ལྟ་ང་ཚོ་RCགི་འགྲོ་སྟངས་རེད། དེ་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ཡིག་ཆ་དགོས་ངེས་ཅན་གལ་ཆེན་པོ་དེ་འདྲ་ཡོད་ར། དཔེ་བྱས་ན་ང་ཚོ་བོད་ནས་སླེབས་རྒྱུ་མང་པོ་ཞིག་ཡོད་རེད། དེ་ཚོ་དེ་རྒྱ་གར་ལ་སྐྱེལ་བའི་གི་ཡིག་ཆ་ཟེར་གལ་ཡོད་མ་རེད། ད་ཁྲིམས་ཐོག་སྒང་ལ་དྲང་པོ་བཤད་ན་ར། དེ་འདྲའི་སྒང་ལ་ཡིན་ནའི་ང་ཚོ་ཅིག་བསམ་ཤེས་ཐོག་ནས་ང་ཚོ་དེ་མ་འོངས་པ་ལ་དེ་ཚོ་གི་མདུན་སྐྱོད་བྱེད་པའི་སྐབས་སུ་ར། རྒྱ་གར་གྱི་ཅིག་གལ་ཆེ་བའི་དེ་འདྲའི་ལས་འགུལ་དེ་འདྲ་ལ་ཅིག་སྐྱེ་ལོ་སྐྱེ་ཚེས་ཀྱི་དེ་འདྲ་ལག་ཁྱེར་ཚོ་དགོས་ཡོད་ར། ཡང་དུས་ཚོད་མང་པོ་ཅིག་ལ་དུས་ཚོད་ཡོད་མ་རེད་བ། དེ་འདྲའི་ཐོག་ནས་ང་ཚོ་ག་འདྲས་བྱས་ཅིག་ང་ཚོ་དེ་ཚོ་མདུན་སྐྱོད་བྱེད་དགོས་ཡོད་རེད། ཨ་ནི་ཅིག་རྒྱ་ཆེ་ས་ནས་ར་ད་དཔེ་བྱས་ན་འདི་ན་ང་ཚོ་ཅིག་བོད་པའི་མི་འབོར་ད་ང་ཚོ་ཅིག་བཙན་བྱོལ་ནང་ལ་མང་པོ་ད་ཡོད་མ་རེད། འདི་ཚོ་ལ་ཡིན་ནའི་ཅིག་ད་དབུས་གཞུང་མཉམ་དུ་ང་ཚོ་མ་འོངས་པ་ལ་ཅིག་ད་འདི་ཚོ་གི་བདེ་འཇགས་སྒང་ལ་རེད། དེ་འདྲའི་སྒང་ལ་ང་ཚོ་ཏན་ཏན་ཅིག་ཁྲིམས་ཀྱི་སྒང་ལ་ང་ཚོ་གི་ང་ཚོ་འགྲོ་བྱེད་ར། ཨ་ནི་ང་ཚོ་གོམ་པ་རྒྱབ་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཁེ་ཕན་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད། ག་ཅི་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ན་དཀའ་ངལ་མང་པོ་ཅིག་འཕྲད་བསྡད་དེ་ངས་བལྟ་བ་ཡིན་ན་ཅིག་གནས་ཚུལ་བོད་པའི་སྤྱི་ཚོགས་མ་རེད། འཛམ་བུ་གླིང་ཁོ་རང་གི་ལ་བ་གནད་དོན་ག་རེ་བྱུང་གི་ཡོད་པ་ནས་ར་མཐའ་མའི་ཐག་གཅོད་དེ་ཁྲིམས་ཀྱི་ཐོག་ནས་ད་ཅིག་དཀའ་ངལ་ཚོ་སེལ་ཡོད་རེད། ཁྲིམས་ཀྱི་ཐོག་ནས་དཀའ་ངལ་སེལ་ཡོད་ལ་ཁྲིམས་ཀྱི་གོ་རྟོགས་དགོས་ཡོད་རེད། ཁྲིམས་ཀྱི་གོ་རྟོགས་དགོས་པ་ཙམ་མ་རེད། ཨ་ནི་ཁྲིམས་ཀྱི་ཐོག་ལ་ར་ཁྲིམས་ཡིག་ཡིག་ཆ་བཞག་དགོས་རེད། དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ར། ད་ང་ཚོ་དེ་ཚོ་ཐོག་ལ་ཅིག་ཐུགས་སྣང་ཞེ་པོ་མེད་པ་བྱས་ཅིག་སྐབས་མཚམས་ལ་ང་ཚོ་དཀའ་ངལ་འཕྲད་བསྡད་དུས་ཅིག་ཡར་ཡར་བྱེད་དགོས་མར་མར་བྱེད་དགོས་དངུལ་འབོར་མང་པོ་ཅིག་སྤྲད་དགོས། ད་དེ་ཚོ་ཆ་ཚང་ཅིག་ང་ཚོ་སྐབས་མཚམས་སྐབས་མཚམས་ཡོང་གི་ཡོད་ར། ད་དེ་འདྲའི་མ་ཡོང་བའི་དོན་དག་ལ་རྩ་བའི་མི་ད་མི་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་གཞུང་ནས་མི་ཅིག་ད་ལས་འགུལ་རེད། དེ་འདྲའི་གོ་རྟོགས་ལས་རིམ་མང་པོ་ཅིག་སྤེལ་ཡོད་རེད་དེ། ཡིན་པ་ཡིན་ནའི་ཅིག་ད་ལྟ་ཅིག་གཞུང་འབྲེལ་མིན་པའི་གི་ཚོགས་པ་དང་ད་Tibetan Legal Association ར་བོད་ཀྱི་ཁྲིམས་ལུགས་རིག་པ་ར་ཁོ་རང་ཚོ་ངོས་ནས་དེ་འདྲའི་ཅིག་ལས་འགུལ་གང་མང་མང་སྤེལ་ཐུབ་པ་དང་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱས་དང་ཅིག་ད་ལྟ་བར་དུ་ག་རེ་སྤེལ་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཡས་རང་ཡིན་ར། ངས་མང་པོ་ཞུ་མ་དགོས་བྱས་གཙོ་བོ་དེ་ད་སྙིང་པོ་འགྲོ་དེ་ངས་ག་རེ་ཞུ་གི་ལབ་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ཀྱི་དཀའ་ངལ་འདི་ཏན་ཏན་ཡོང་གི་འདུག་ར། འདི་ག་ལ་ང་ཚོ་ད་ལྟ་ཅིག་དབུས་གཞུང་དང་ས་གནས་གཞུང་ང་ཚོ་བར་ལ་ཅིག་ཡིག་ཆ་འདི་འདྲ་ཅིག་ཞིབ་ཚགས་པོ་ང་ཚོ་ཅིག་མང་པོ་མང་པོ་ཅིག་ག་ལ་ང་ཚོ་ད་ལྟ་ཡིག་ཆ་འདི་འདྲ་བཞག་ཡ་འདི་འདྲ་ལས་དེ་ཡོད་ར། འདི་ཚོ་སྐོར་ལ་ཅིག་བསམ་ཞིབ་བྱས་བྱས་ར་ང་ཚོ་མ་འོངས་པ་ལ་ཅིག་ག་རེ་བྱས་བྱས་ང་ཚོ་མདུན་སྐྱོད་བྱེད་དགོས་ཡོད་ར། འདི་ཚོ་སྐོར་ལ་ཏན་ཏན་ང་ཚོ་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་ར། དམིགས་བསལ་གྱི་འདི་འདྲ་ཁྲིམས་ལུགས་ཐོག་ལ་སློབ་སྦྱོང་སྦྱངས་བསྡད་མཁན་མང་པོ་འདུག་ཐོན་པ་མང་པོ་འདུག་ཨ་ནི་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། གསུམ། མཐའ་མ་དེ་ཨ་ནི་གཟིགས་མོ་གཟིགས་མཁན་ཡོངས་ལ་ཡ་ཨ་ནི་ང་ཚོ་སྦེང་ལོར་ཁྲིམས་ལུགས་རིག་པ་ཚོགས་པ་ལ་ཡ་ང་ཚོ་ངོ་དེབ་དྲ་ངོས་ཅིག་ཡོད་རེད། དེ་སྒང་ལ་ངེས་པར་དུ་ཅིག་དགའ་རྟགས་ཞུ་ཡ་བྱས། ད་ནང་བཞིན་གྱི་ཅིག་འགྲེམས་སྤེལ་གང་ཐུབ་ཐུབ། བརྒྱུད་སྐུར་གང་ཐུབ་ཐུབ། ད་ནང་བཞིན་གྱི་ཅིག་སོ་སོའི་གི་ཁྲིམས་ཀྱི་གོ་རྟོགས་དགོས་ཡ་ཅིག་ཡོད་མ་རེད། འོ་དེ་ངེས་པར་དུ་ནི་ང་ཚོ་གི་བརྙན་ཐུང་བ་ལ་ཡ་མཆན་བྲིས་གནང་བ་ཡིན་ན་ང་ཚོ་སླད་མ་འོངས་པ་ལ་ཡང་དེ་འདྲའི་ཐོག་ལ་ཡང་ཅིག་གོ་རྟོགས་སྤེལ་ཡ་དེ་འདྲ་ཤུགས་མང་པོ་རྒྱག་གི་ཡིན་ཞུ་ཡ་ཡིན། ད་ནང་བཞིན་གྱི་ང་ཚོ་སླད་མ་འོངས་པ་ལ་ཡང་ད་དུང་ང་ཚོ་གི་དེ་འདྲ་བརྙན་ཐུང་མང་པོ་དཔེ་གྲ་སྒྲིག་བྱས་ནས་ཞུ་ཡ་ཡིན། ཚང་མ་ལྟ་ཡ་མ་བསྙེལ་རོགས་གནང་ལབ་ན་ཞུ་ཡ་ཡིན། ཐུགས་རྗེ་གནང་།